ད་རིང་གསར་འགོད་པ་ལྷན་རྒྱས་ཚང་མ་འདིར་ཕེབས་རོགས་ཅེས་ཞུ་ཡ་དེ། ང་ཚོ་ཟླ་བ་8་སྔོན་ལ་ཡ་ཆ་ཚང་ཅིག་མཇལ་ཡོད་རེད། འདིའི་སྐབས་ལ་ཡ་ང་ཚོས་གནས་ཚུལ་ག་རེ་ཞུས་ཡོད་རེད་ཟེར་ན། སུད་ཚོང་གི་བུན་གཡར་ལས་གཞི་འགོ་བཙུགས་ཀྱི་ཡོད། ད་ག་ནང་བཞིན་བུན་གཡར་ལས་གཞི་ཆེ་ཆུང་ཁག་གསུམ་ཞིག་དབུ་འཛུགས་ཞུ་གི་ཡིན་ཞེས། མ་འོངས་པ་ལ་ཡ་ལས་གཞི་མུ་མཐུད་ནས་སྤེལ་ཡ་དང་ལྷག་པར་དུ། དེའི་སྐབས་ལ་ཡ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་ཅིག་ཀམ་པ་ནི་དེ་བཀོད་ཟིན་པ་རེད། དངུལ་ཁང་ཆེན་མོ་གི་ལག་ཁྱེར་ཐོབ་ཡ་ཡོད་ཞེས་ཀྱི་ལྷན་རྒྱས་ཚོ་ལ་ཡ་སྙན་སེང་ཞུས་ཡོད་རེད། ད་ལྟ་ཟླ་བ་8་རྗེས་ལ་ཡ་ད་ལྷག་པར་དུ་བཀའ་ཤག་གི་སྲིད་བྱུས་རེད། དཔལ་འབྱོར་ལས་ཁུངས་ཀྱི་རྒྱབ་སྐྱོར་རེད། ད་ག་ནང་བཞིན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནང་ལོགས་ལ་ཡ་འགན་འཛིན་དངོས་གནས་ག་སོར་ད་རྒྱ་གར་ནང་ལ་ཡ་སྙན་གྲགས་ཅན་ཡོད་པ་རྣམ་པས་ཀྱི་ད་གྲུབ་འབྲས་ལ་ཡ་ཨ་ནི་ང་ཚོའི་རྒྱ་གར་ག་སོ་རེད། དངུལ་ཁང་ཆེན་མོ་ལ་ཡ་མཇལ་འཕྲད་བྱུང་རྗེས་ད་ལྟ་ད་དངོས་གནས་གསར་འགྱུར་རང་གི་ཆེད་དུ་ད་ལོ་གནས་ཚུལ་གཉིས་ཐོག་ལ་ཡ་ངས་ལྷན་རྒྱས་ཚོ་ལ་ཡ་ད་སྙན་སེང་ཞུ་བ་སྙན་སེང་དང་ངོ་སྤྲོད་ཞུ་བ་ཡིན། ཐོག་མ་དེ་ནི་ད་གཙོ་བོ་དེ་ད་གང་ལྟར་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་ལས་གཞི་འདི་མང་ཚོགས་ལ་ཡ་ཕན་ཐོགས་བྱེད་ཡ་ཆེད་དུ་རེད། མང་ཚོགས་ལ་ཡ་ཕན་ཐོགས་བྱེད་ཡ་ཆེད་དུ་ཡིན་པ་སོང་ཙང་ད་ལོ་ད་དབྱར་ཚོང་གི་ཨ་ནི་ད་མི་མང་མང་པོ་ཅིག་ལ་ཡ་ལས་གཞི་གསར་པ་ཅིག་ད་སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟ་འགྲེལ་བཤད་གནང་གི་རེད། གཉིས་པ་འདི་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཀམ་པ་ནི་འདི་ལ་ཡ་དངུལ་ཁང་ཆེན་མོ་འདི་ད་རེས་ལག་ཁྱེར་ཐོབ་པ་རེད། འདིའི་ཐོག་ལ་ཡ་ཁོང་སྲིད་སྐྱོང་མཆོག་གིས་ལག་ཁྱེར་འདི་ཁྱེད་རང་ཚང་མ་ལ་ཡ་ངོ་སྤྲོད་དང་མི་མང་ལ་ཡ་ངོ་སྤྲོད་བྱས། འདིའི་ལག་ཁྱེར་ཐོག་ནས་ད་ང་ཚོ་གནས་སྟངས་ག་རེ་ཆགས་ཀྱི་རེད། མ་འོངས་པ་ལ་ཡ་གོམ་པ་མདུན་སྤོས་ག་རེ་གནང་གི་རེད་ཟེར་ཏེ་གསལ་བསྒྲགས་མ་ཞུ་ཡ་ཡིན། བརྗོད་གཞི་འདིའི་ཐོག་ལ་ཡ་ད་རེས་དེ་ལྷན་རྒྱས་ཚང་མ་ལ་ཡ་ཕེབས་པ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། སྤྱི་ཁྱབ་འཆར་འགོད་པ་མཆོག་ནས་གསར་འགོད་གསལ་བསྒྲགས་འདིའི་དགོས་པ་དང་བརྗོད་གཞིའི་སྐོར་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། མཛད་རིམ་གཉིས་པ་དཔལ་ལྡན་སྲིད་སྐྱོང་མཆོག་ནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་རྒྱ་གར་དངུལ་ཁང་ཆེན་མོའི་ལག་ཁྱེར་ཐོབ་པ་ཚང་མ་ངོ་སྤྲོད་གནང་རྒྱུ། དེ་བཞིན་དབྱར་ཚོང་རོགས་སྐྱོར་ལས་གཞི་དང་བཀའ་ཤག་གི་གསུང་བཤད་དབུ་འབྱེད་གནང་རྒྱུ། I think we should, yeah. རེད་ཤག་ད་ལྟ་འདི་ང་ཚོ་རྒྱ་གར་གྱི་དངུལ་ཁང་ཆེན་མོ་ནས་ད་ང་ཚོ་འདི་Certificate of Registration དེ་ད་ལྟ་ཐོབ་ཤག་དེ་ཚོ་ཁ་སང་སྔོན་མ་ནས་ང་ཚོ་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་དེ་འདི་ད་ད་ལན་གཞུང་འབྲེལ་རེད་བ། ཡིག་ཆ་ཐོབ་བཞག་པ་རེད། ཨ་ནི་ད་ད་ལན་ཕྱག་ལས་ག་རེ་གནང་བ་ཡིན་པས་ཡིན་ནའི་ཡང་ད་རྒྱ་གར་གྱི་ཁྲིམས་དང་མཐུན་པ་བཀའ་འཁྲོལ་ཡོད་པའི་ཐོག་ནས་གནང་དགོས་རེད་ཞུ་ཡ་གཅིག་བྱས། ད་འདི་ད་ཚང་མས་མཁྱེན་དགོས་རེད། ང་ཚོ་སུད་ཚོང་བུན་གཡར་ལས་གཞི་འདི་སྤེལ་བ་རེད། སྤེལ་དུས་སྐབས་ལ་USAID ད་རོགས་དངུལ་གནང་མཁན་གཙོས་པའི་ཚང་མས་ཀྱི་ཧང་སང་དགོས་ཡ་གཅིག་ལ་100%ཚུར་ལོག་ཤག་ཟེར་ཡོང་དུས་སྒང་ལ་དངོས་གནས་རང་དཔེ་ཡག་པོ་ཞིག་རེད་ཤག་ཨ་ནི་བོད་པ་ཟེར་མཁན་ཡ་རབས་བཟང་སྤྱོད་བྱས་ཅིག་དུས་རྟག་ཏུ་གོང་ས་མཆོག་བཀའ་སློབ་གནང་བ་ནང་བཞིན་དེ་དངོས་སུ་གྲུབ་འབྲས་འགྲེམས་སྤེལ་བྱས་ཡོད་པ་ཅིག་ཆགས་བསྡད་ཤག་ཞེས་བྱས་བསྔགས་བརྗོད་གནང་བ་དང་སྦྲགས། ཨ་ནི་འདི་བུན་གཡར་ལས་གཞི་མུ་མཐུད་ནས་སྤེལ་དགོས་ཀྱི་འདུག་ཞེས་བྱས་ང་ཚོའི་དེ་བཀའ་ཤག་ནས་རེད། དཔལ་འབྱོར་ལས་ཁུངས་ནས་བསམ་བློ་འཁོར་བ་ནང་བཞིན་ཨ་ནི་ད་འདི་སྒང་ལ་ག་རེ་གནང་ཡ་ཡོད་རེད་ཟེར་དུས་སྒང་ལ་ནི་ང་ཚོའི་ད་རྟ་དྲེལ་འཐེན་མཁན་དང་ཨ་ནི་ལམ་ཁ་ཟུར་ལ་ཚོང་རྒྱག་མཁན་ཚོ་ལ་ང་ཚོས་བུན་གཡར་ལས་གཞི་སྤེལ་བ་རེད། དེ་ནས་མོ་ཊ་བཏང་མཁན་ཚོ་ལ་ང་ཚོས་བུན་གཡར་ལས་གཞི་སྤེལ་བ་རེད། ད་ལྟའི་ཆ་ལ་ཨ་ནི་ཚང་མ་དུས་ཚོད་ལ་ཚུར་ང་རང་ཚོ་འཆར་གཞི་བཏིང་བ་ནང་བཞིན་ལོག་ཡོང་མཁན་བཟོ་འདྲ་བྱེད་ཀྱི་འདུག་དེ་དཔལ་འབྱོར་བཀའ་བློན་ནས་ཨ་ནི་ད་ལྟ་ཞིབ་ཕྲ་གསུངས་ཡོང་གི་རེད། ད་ལན་ཁ་སང་སྔོན་མ་གཟིགས་པ་ནང་བཞིན་ད་ང་ཚོ་གསོལ་རས་འཚོང་མཁན་དགུན་ཚོང་ལ་བུན་གཡར་ལས་གཞི་སྤེལ་ཡོད་དུས་སྒང་ལ་ད་དབྱར་ཚོང་རྒྱག་མཁན་ལ་ཨ་ནི་བུན་གཡར་ལས་གཞི་ཅིག་དགོས་ཀྱི་འདུག་ཞེས་བྱས་མི་མང་ནས་རེ་འདུན་མང་པོ་ཞེ་དྲག་བཏོན་པ་རེད། དེ་ནས་ད་ལྟ་ང་ཚོའི་འཆར་འགོད་སྡེ་ཚན་ད་ལྟ་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནས་ཞིབ་འཇུག་དེ་སྔ་ནང་བཞིན་ཞིབ་འཇུག་མཐིལ་ཕྱིན་བྱས། ཐད་ཀར་ཨ་ནི་ད་ལྟ་དབྱར་ཚོང་རྒྱག་མཁན་མཉམ་དུ་འབྲེལ་བ་བྱས། ང་ཚོ་ཆ་རྐྱེན་འགའ་ཤས་ཞུ་ཡ་འདི་གའི་ད་བུན་གཡར་ལས་གཞི་མང་ཆ་རྐྱེན་གཅིག་པ་རེད། ཆ་རྐྱེན་གཞིར་བཟུང་འགྲོ་དགོས་རེད་ཟེར་བ་ནང་བཞིན། སྙན་ཞུ་ཕུལ་མཁན་ས་གནས་ཁག་35ནས་བྱུང་ཤག་དེ་ནས་མཐའ་མ་མར་བབས་ཡ་དེ་ས་གནས་13ལ་གཏན་འཁེལ། དེ་ནས་ཨ་ནི་ད་ཚོང་པ་600ལ་གཏན་འཁེལ། ཨ་ནི་ང་ཚོས་ད་བུ་ལོན་གཡར་ཡ་དེ་ད་གསོལ་རས་ཚོང་པ་ལ་འབུམ་1རེད། ད་ལན་ཨ་ནི་དབྱར་ཚོང་བྱེད་མཁན་ཚོ་ལ་འབུམ་གཉིས་གཉིས་བྱས་བྱས། ཨ་ནི་ཚོང་པ་600ལ་འབུམ་གཉིས་གཉིས་བྱས་ཡོང་དུས་སྒང་ལ་ཨ་ནི་ད་ ད་ས་ཡ་120། ཀོ་རོར་12་ང་ཚོ་གཡར་ཡ་བྱས་པ་རེད། ད་དེ་ད་ལན་ང་ཚོ་ཕྱི་ཟླ་2་པ་ནས་འགོ་བཙུགས་ཀྱི་རེད། ཕྱི་ཟླ་7་པ་8་པ་ནང་ལ་ཡང་བསྡུ་གསོག་བརྒྱབ་བྱས་ད་དངུལ་འདི་ཚུར་སློག་དགོས་ཀྱི་ཡོད་རེད། དེ་སོང་ཙང་ད་ལན་ད་ང་ཚོའི་གཡར་ཚོང་བུ་གཡར་ལས་གཞི་འདི་གི་ཚོང་པ་600་ལ་འབུམ་གཉིས་གཉིས་བྱས་པ། ཨ་ནི་ད་ས་ཡ་120་ཟེར་ནའི་རེད། ཀོ་རོར་རྒྱ་སྒོར་མོ་ཀོ་རོར་12་བྱས། སྐྱེད་ཀ་འདི་ཨ་ནི་སུད་ཚོང་བུ་གཡར་ལས་གཞི་ནང་བཞིན་བྱས་བྱས་ཨ་ནི་བརྒྱ་ཆ་3་རང་བྱས་བྱས་འགྲོ་བསྡད་ཀྱི་ཡོད་རེད། ད་ཁ་སང་སྔོན་མ་ཞུས་པ་ནང་བཞིན་རེད། བོད་པ་ཅིག་ཡིན་ཚར་བའི་གཞུག་ལ་དངུལ་ཁང་ནས་ཨ་ནི་བུ་ལོན་ལེན་པའི་སྐབས་ལ་སྐྱེད་ཀ་ག་དུས་ཡིན་ནའི་ཡང་ད་ཉུང་མཐའ་ལ་བརྒྱ་ཆ་8། 10། 12། 18་བྱས། ཨ་ནི་འགའ་ཤས་ཀྱིས་ད་ཟླ་བ་རེ་ལ་བརྒྱ་ཆ་2་2་བྱས་བྱས། ཨ་ནི་ལོ་གཅིག་ལ་བརྒྱ་ཆ་24། འདི་འདྲས་ལེན་བྱེད་འགྲོ་བསྡད་ཀྱི་ཡོད་རེད། འདི་ཚོ་ང་ཚོ་བོད་མི་སྒྲིག་འཛུགས་ནས་བྱེད་ཀྱི་ཡོད་དུས་སྐབས་ལ་ཨ་ནི་བརྒྱ་ཆ་3་ལེན་པ་ཡིན་པ་ཡིན་ན་ད་དངོས་གནས་རང་ཨ་ནི་འབུམ་གཉིས་ལ་ཁོ་རང་ཚོ་གི་ད་ཟླ་བ་དབྱར་ཁ་རིང་ལ་ཚོང་བརྒྱབ་ཡོང་དུས་སྒང་ལ་སྟོང་ཕྲག་དྲུག་ལ་ཚུར་སློག་དགོས་ཀྱི་ཡོད་མ་རེད། དེ་ཡོང་དུས་སྒང་ད་འབུམ་གཉིས་ལ་ནི་ཁེ་བཟང་ང་ཚོས་ཉུང་མཐའ་ལ་འབུམ་གཉིས་བྱུང་ན་བཞི་དྲུག་བརྒྱད་བྱུང་བ་ཡིན་ན་སོ་སོ་སྒེར་ལ་དཀའ་ངལ་དང་ཉེན་ཁ་ཟེར་དགོས་རེད་པ། ད་མེད་པའི་ཐོག་ནས་གཞུང་གི་དངུལ་བེད་སྤྱོད་བཏང་བྱས་ཚོང་བརྒྱབ་བྱས་ཨ་ནི་ཁེ་བཟང་རག་པ་འདི་གིས་ད་རེ་བ་ལ་ད་སོ་སོ་གི་སྤུ་གུ་ཚོ་ལ་ཤེས་ཡོན་སློབ་གྲྭ་ཆེད་དུ་མཐུན་རྐྱེན་སྦྱར་ཡ་རེད། ཡང་འཕྲོད་བསྟེན་ཆེད་དུ་ཡིན་ནའི་རེད། ཡང་སོ་སོ་ཕ་མ་དགུང་ལོ་བགྲེས་པ་དེ་འདྲ་ཡོད་ན་ཕ་མ་ལ་ཡང་དྲིན་ལན་གསོ་ཡ་ཡིན་ནའི་རེད། འདི་གས་ལ་ཐུགས་ཕན་གསོས་ཀྱི་རེད་ཞེས་བྱས་ང་ཚོ་ལས་གཞི་སྤེལ་བཞག་པ་ཅིག་རེད། རྒྱ་ཆེ་ས་ནས་ཞུས་པ་ཡིན་ན་ང་ཚོ་དམིགས་ཡུལ་གཙོ་བོ་ག་རེ་ཟེར་ན་གཞི་རྩའི་ད་2020་ལོ་ལ་ཕྱི་རྒྱལ་འགྲོ་མཁན་དང་ཨ་ནི་རྒྱ་བལ་འབྲུག་གསུམ་ལ་བཞུགས་མཁན་གཉིས་གྲངས་ཀ་གཅིག་པ་ཆགས་ཀྱི་རེད་ཟེར་གྱི་ཡོད་རེད་དེ། རྒྱ་གར་ལ་བཞུགས་འདོད་ཡོད་ན། འཚོ་བ་སྐྱེལ་འདོད་ཡོད་ན། ཚོང་རྒྱབ་འདོད་ཡོད་ན་འདི་གས་ལ་མཐུན་རྐྱེན་སྦྱར་དཔེ་གལ་ཆེན་པོ་ཞིག་རེད་ཤག་གཞིས་ཆགས་སྲ་བརྟན་ཡོང་བ་ལ་མི་དགོས་རེད། མི་ཡོད་པ་ལ་ནི་ཡང་ཚོང་རྒྱག་ཡིན་ནའི་ག་རེ་ཡིན་ནའི་ཡང་རྒྱབ་ཐུབ་ཡག་གི་ནུས་པ་དེ་དགོས་རེད། འདི་ཐུབ་པ་ལ་ནི་མ་རྩ་ཅིག་དགོས་ཀྱི་ཡོད་རེད་བྱས་བྱས་ནི་ང་ཚོ་ད་ལས་བུ་གཡར་ལས་གཞི་སྤྱི་ཡོངས་ཀྱི་དམིགས་ཡུལ་གཙོ་བོ་ད་ག་རང་རེད། ཨ་ནི་ད་ལས་གཡར་ཚོང་གི་དམིགས་ཡུལ་གཙོ་བོ་འདི་ད་རྒྱ་གར་བཞུགས་མཁན་ཚོ་ལ་མཐུན་རྐྱེན་སྦྱར་ཡག་འདི་འབད་བརྩོན་བྱས་བྱས་ད་ལས་ང་ཚོ་སྒྲུབ་བཞག་པ་ཅིག་རེད། འདི་ནས་གངས་ལྗོངས་ད་ལྟ་ང་ཚོ་དཔལ་འབྱོར་ཞབས་ཞུ་ཁང་གི་དེ་ལས་བྱེད་རྣམ་པ་དེ་ཕེབས་བསྡད་ཡོད་རེད། དེ་ང་ཚོའི་CEO་ཁོ་རང་དེ་ཕེབས་བསྡད་ཡོད་རེད། ད་ལྟ་ཕྱག་ལས་ཚགས་ཚུད་པོ་གནང་གི་ཡོད་པ་ལ་བརྟེན་ནས་མར་བུ་ལོན་ག་ཚོད་གཡར་བཞག་པ་དེ་དུས་ཚོད་ཀྱི་དུས་ཚོད་ཏག་ཏག་མ་ཟད་དུས་ཚོད་སྔོན་ལ་ཚུར་འབྱོར་ཐུབ་ཡག་གི་ནི་དེ་འདྲའི་ལས་འཆར་འགྲོ་བསྡད་ཡོད་དེ་ཡག་པོ་ཞེ་དྲག་རེད། དཔལ་འབྱོར་ལས་ཁུངས་ཀྱི་ད་ཕྱག་རོགས་བཀའ་བློན་དེ་ཕེབས་བསྡད་ཡོད་རེད། ཨ་ནི་དཔལ་འབྱོར་དྲུང་ཆེ་ང་ཚོ་ད་བུད་མེད་བྱས་ནས་སྲི་ཞུ་བ་རྒན་པ་ཉམས་མྱོང་ཅན་ཞིག་དེ་ཕེབས་བསྡད་ཡོད་རེད། ད་དཔལ་འབྱོར་ཐབས་ཤེས་བྱེད་མཁན་ཟེར་ནའི་རེད། དེ་སྔ་ས་ཧད་ཀྱི་འགན་འཛིན་དེ་ཕེབས་བསྡད་ཡོད་རེད། ད་CEO་ནི་ཞུས་ཚར་ཡིན། ཌོག་ཊར་དཀོན་མཆོག་ལགས་ཚང་མས་མཁྱེན་གྱི་ཡོད་རེད། ད་བེང་འདི་སྒང་ལ་ཁ་ལོ་རེད། ད་ཨིན་ཇི་གི་obsession་ལབ་ན་འགྲིག་གི་ཨ་ཡོད་ན། ད་འདི་སྒང་གཅིག་བྱེད་དགོས་རེད་བྱས་བྱས་འབད་བརྩོན་ད་ལྟ་བར་དུ་གནང་བྱས་ཕེབས་བསྡད་མཁན་ཆགས་བསྡད་ཀྱི་ཡོད་རེད། དངུལ་ཁང་དང་འབྲེལ་བའི་ཐོག་ནས་ཚང་མས་ཀྱི་ཕྱག་ལས་ཡག་པོ་ཞེ་དྲག་གནང་ཤག་བྱས་བྱས་བསྔགས་བརྗོད་ཞུ་ཡིན། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཆོག་ནས་གསུང་བཤད་གནང་བར་ཐུགས་རྗེ་ཆེ་ཞུ་བ་དང་། མཛད་རིམ་གསུམ་པ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ནས་ཡུལ་ལྗོངས་རོགས་སྐྱོར་ལས་གཞིའི་གནས་སྟངས་སྐོར་དང་མཛད་རིམ་མཇུག་བསྡོམས་གསུང་བཤད་གནང་རྒྱུ། འདིར་སྐུ་ངོ་སྲིད་སྐྱོང་བྱས། དེ་ག་ནང་བཞིན་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེ་དབུས་པའི་ལས་བྱེད་རྣམ་པ་ཚོ་དང་། ལྷག་པར་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་CEO་དང་ལས་བྱེད་རྣམ་པ། གསར་འགོད་པ་ཚང་མ་ལ་དཔལ་འབྱོར་ལས་ཁུངས་འགོ་ལས་ཚང་མའི་ཚབ་ཞུས་ཏེ་ཕྱི་ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ང་ཚོས་སྔ་ལོ་བུ་ལོན་ག་ད་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་བརྒྱུད་ནས་འཚོ་རྟེན་རོགས་སྐྱོར་མི་913་ལ་རྒྱ་གར་སྒོར་མོ་913་འབུམ་913་གཡར་བྱས་ཆ་ཚང་ཚུར་དུས་ཚོད་ཏག་ཏག་ལོག་ཐུབ་པ་བྱུང་ནས། ད་ལོ་ནས་ད་སྔ་ལོ་རེད་བ། ད་ལོ་གསར་པ་ཡིན་ཙང་སྔ་ལོ་ང་ཚོའི་གི་ཨ་ནི་སུད་ཚོང་སྐྱོན་མཁན་1316་ལ་འཚོ་རྟེན་རོགས་སྐྱོར་ལས་གཞི་མི་ཚང་རེ་ལ་འབུམ་གཅིག་གཅིག་བྱས་བྱས་ག་ད་འབུམ་1316་འདི་མར་གཡར་བ་རེད། གཡར་བྱས་བྱས་སྤྱི་ཟླ་2་པའི་ཚེས་འགོ་བར་ཚུར་ལོག་དགོས་ཀྱི་ཡོད་དེ། ཁ་སང་དགོང་དག་ཆུ་ཚོད་5་པ་བར་དུ་ཨ་ནི་མི་1266་ཚུར་ལོག་བྱས་བརྒྱ་ཆ་96་ཚུར་ལོག་ཚར་སོང་། བརྒྱ་ཆ་4་མ་ལྷག་མེད། དེ་ཙམ་འདི་ལོག་པ་ལ་བརྟེན་ནས་ཚང་མ་ལ་བུ་ལོན་བཞེས་མཁན། ལས་གཞི་ནང་མཉམ་ཞུགས་བྱེད་མཁན། མཐུན་འགྱུར་སྦྱར་མཁན། ས་གནས་ཀྱི་ སྐྱིད་སྡུག་གི་ཚོགས་གཙོ། དབུས་ཀྱི་ཚོགས་གཙོ་དབུས་པའི་རྒྱུན་ལས། ས་གནས་ཀྱི་རྒྱུན་ལས། ས་གནས་འགོ་འཛིན་ཚང་མ་གིས་ཧ་རུ་བ་རུ་བྱས་པ་ལ་བརྟེན་ནས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ག་ནང་བཞིན་ལྷག་བསྡད་པ་འདི་གི་མགྱོགས་པོ་ཡོང་ཡས་ཀྱི་རེ་བ་བྱེད་ཀྱི་ཡོད། གཅིག་བྱས། དེ་ག་ནང་བཞིན་སྔ་ལོ་ང་ཚོས་ལས་གཞི་གཉིས་པ་ཅིག་ག་རེ་སྤེལ་ཟེར་ན། འཚོ་རྟེན་གྱི་ཚོང་ལྕགས་རྩིས་རྒྱག་མཁན་ཨ་ནི་67ལ་ཡ་ཨ་ནི་འབུམ་གཅིག་ཅིག་ཅིག་གཡར་བ་རེད། འདི་གའི་འདི་ཡང་ཆ་ཚང་100%ཚུར་ལོག་ཚར་ནས་ཨ་ནི་100%ཚུར་ལོག་བསྡད་ཡོད། དེ་དང་ཕྱོགས་མཚུངས་པའི་གི་ཨ་ནི་རྟ་དྲེལ་གྱི་བརྒྱུད་ནས་ཅ་ལག་འོར་འདྲེན་བྱེད་ཡས་ཀྱི་ཚོང་ལྕགས་རྩིས་རྒྱག་མཁན་ང་ཚོ་17ལ་ཡ་འབུམ་གཅིག་ཅིག་གཡར་བ་རེད། འདི་ཡང་ཆ་ཚང་ཚུར་ལོག་བསྡད་ཡོད། དེ་འདྲ་འདི་གའི་ཚང་མ་ཚུར་ལོག་ཐུབ་པ་འདི་ཨ་ནི་དོ་བདག་འཚོ་རྟེན་རོགས་སྐྱོར་ལ་ལས་གཞི་ནང་མཉམ་ཞུགས་བྱེད་མཁན་དང་མཐུན་འགྱུར་བྱེད་མཁན་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་འདྲའི་ལོག་པ་ཡིན་ན་ང་དེ་རིང་ལས་གཞི་གཉིས་པ་འགོ་བཙུགས་པ་ནང་བཞིན་མ་འོངས་པ་ལས་གཞི་གསུམ་པ་བཞི་པ་འགོ་བཙུགས་ཡ་ལ་ཐུགས་ཕན་གསོས་ཀྱི་རེད། བྱས་ཙང་འདི་ལོག་དགོས་ཡ་འདི་གལ་ཆེན་པོ་ཆགས་བསྡད་ཤག་བྱས་ཙང་འདི་གཅིག་ཞུ་ཡ་ཡིན། དེ་ག་ནང་བཞིན་གླ་འཁོར་ང་ཚོས་ཀྱི་ཨ་ནི་གཅིག་གཡར་བ་རེད། གཡར་རྒྱུ་འདི་ཟླ་བ་6ནས་ཚུར་ལོག་དགོས་ཀྱི་ཡོད་ཙང་འདི་དུས་ཚོད་འདི་ཡང་ཏོག་ཙམ་མ་འདྲ་རེད། དངུལ་འདི་དངུལ་འབོར་ཆེ་རེད། མི་ཚང་གཉིས་ལ་ཡ་འབུམ་བཞི་བྱས་བྱས་གཞན་པ་ལྷག་མ་ཚང་མ་ལ་ང་ཚོ་འབུམ་དྲུག་དྲུག་བྱས་འཚོ་རྟེན་རོགས་སྐྱོར་གྱི་ལས་གཞི་བརྩམས་པ་རེད། བརྩམས་པ་ནང་བཞིན་གྱི་འདི་གི་ལོག་ཡ་འདི་ལོ་3གྱི་དུས་བཀག་རེད་ཤག་ལོ་3ནང་ལ་ཚང་མ་ཡོང་ཡས་ཀྱི་རེ་བ་བྱེད་ཀྱི་ཡོད། དེ་རིང་འདི་འཚོ་རྟེན་ལས་གཞི་སུད་ཚོང་རྒྱག་མཁན་དང་རྟ་དྲེལ་དང་ཚོང་ཙག་ཙིག་ཆ་ཚང་ཧ་ལམ་ཚུར་ལོག་ཚར་བ་ནང་བཞིན་གྱི་གླ་འཁོར་ལེན་མཁན་ཚང་མས་ཀྱི་འདི་ནང་བཞིན་ཚུར་སློག་ཡས་ལ་ཡ་དོ་སྣང་བྱེད་བྱེད་སློག་དགོས་ཡས་འདི་འགན་རེད་བསམ་འདི་གཅིག་ཡིན། དེ་ག་ནང་བཞིན་ད་ལྟ་འདི་སྐུ་ངོ་སྲིད་སྐྱོང་ད་གིན་བཀའ་གནང་བ་ནང་བཞིན་དབྱར་ཁའི་གི་འཚོ་རྟེན་རོགས་སྐྱོར་ལས་གཞི་འདི་རྒྱ་གར་སྒོར་མོ་ས་ཡ་120མི་ཚང་600གཡར་ཡས་འདི་ཡང་ད་ལྟའི་གནས་སྐབས་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གིས་མཐུན་འགྱུར་སྦྱར་བ་མ་གཏོགས་སྤྱི་ཚོགས་ཡར་རྒྱས་ཐེབས་རྩ་རང་ནས་འཚོ་རྟེན་ལས་གཞི་རང་ཆགས་བསྡད་ཡོད། བྱས་ཙང་འདི་ཙམ་པ་ལ་རིང་མིན་ཨ་ནི་ང་ཚོ་ཏན་ཏན་གངས་ལྗོངས་དཔལ་འབྱོར་ཞབས་ཞུ་རང་གི་ཐོག་ནས་ཨ་ནི་ད་ལྟ་ཐེངས་བཞི་པ་ལྔ་པ་འདི་ཚོ་ཁྲིམས་དང་མཐུན་པ་འགྲོ་ཡས་ཀྱི་རེ་བ་དང་ཡིད་ཆེས་གཙང་མ་བྱས་བྱས་བསྡད་ཡོད། བྱས་ཙང་འདི་ཚོ་ཚང་མ་ལ་སླར་ཡང་ཐུགས་རྗེ་ཆེ་ཞུ་ཡ་དང་ད་ལས་གཞི་ནང་མཉམ་ཞུགས་བྱེད་མཁན་ཚང་མ་གིས་100%ཚུར་ལོག་ཡས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་འདི་ཡོང་བ་ཡིན་ན་ང་ཚོ་སྤྱི་ཚོགས་ཀྱི་མི་མང་གིས་གཞུང་ནས་རོགས་སྐྱོར་ཞུས། རོགས་སྐྱོར་དེ་ཕར་ཏག་ཏག་སློག་དུས་ཙམ་པ་ལ་རོགས་ཚོགས་དང་ཚང་མ་ལ་དཔེ་མི་སྲིད་ཡག་པོ་ཆགས་ཀྱི་འདུག་ཞུ་ཡས། དེ་ལས་གལ་ཆེ་གཅིག་ལ་ང་ཚོ་འཚོ་རྟེན་རོགས་སྐྱོར་ལས་གཞི་འདི་གི་ད་སྐབས་གཉིས་པ་འདི་ནང་ལོགས་ནས་དཔེར་ན་སུད་ཚོང་ཡིན་ནའི་འདྲ། ཚོང་ཙག་ཙིག་ཡིན་ནའི་འདྲ། རྟ་དྲེལ་ཡིན་ནའི་འདྲ། ཁ་ལོ་བ་བྱས་ཏེ་གླ་འཁོར་གཡར་མཁན་འདི་ན་ལྟ་མ་ན་55%སྐྱེས་པ་ཕོ་བྱས་45%བུད་མེད་ཆགས་བསྡད་ཤག་དེ་འདྲ་བུད་མེད་ལ་ང་ཚོས་ད་བུད་མེད་ནུས་སྟོབས་ཅིག་བཤད་དེ་དགོས་རེད། ད་བུད་མེད་ལ་དེ་ཡག་པོ་དཔེ་བྱུང་ཤག་དཔེར་ན་ཆ་བཞག་ན་ཨ་ནི་ད་ཚོང་ཙག་ཙིག་རྒྱག་མཁན་ཧ་ལམ་90%བུད་མེད་རེད་ཤག་དེ་འདྲ་གླ་འཁོར་གཉིས་ཙམ་མ་གཏོགས་གཞན་ཚང་མ་སྐྱེས་པ་རེད་ཤག་མ་གཏོགས་གཞན་སྤྱི་ཡོངས་ཀྱི་ཆ་ནས་55%དེ་སྐྱེས་པ་ཁྱོ་ག་བྱས་45%བུད་མེད་ཆགས་བསྡད་ཤག་དེ་རྣམ་པ་ཚོ་མཁྱེན་རྟོགས་བྱུང་ཞུ་ཡིན། སླར་ཡང་ཚང་མ་ལ་ཐུགས་རྗེ་ཆེ།